ཅན་ལ་སྦྱིན་པར་ཤོག་སེམས་ཅན་དེ་ལ། ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ། གཟུགས་ཀྱི་ལྷ་མོ་འོད་འཆང་མ་དང་། གླང་པོ་ཆེ་ས་སྲུང་ཞིང་པའི་བུ་མོ་ལེགས་སྐྱེས་མ། བྲམ་ཟེ་ཀཽཎ་ཌི་ནྱ་དང་། ཤིང་གི་ལྷ་མོ་འོད་འཆང་མ། ལྷ་ཡི་དབང་པོ་བརྒྱ་བྱིན། ས་ཡི་ལྷ་མོ་བརྟན་མ། གསང་བའི་བདག་པོ་ཕྱག་ན་རྡོ་རྗེ་བཅས་ཀྱིས། མེ་ལོང་ལ་སོགས་པའི་རྫས་བརྒྱད་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་བདག་གི་དྲིན་ཅན་རྩ་བའི་བླ་མ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་འཚོ་ཞིང་གཞེས་པའི་སླད་དུ། མེ་ལོང་ལ་སོགས་པའི་རྫས་འདི་དག་ལ་བརྟེན་ནས་ཤིན་ཏུ་དགེ་ཞིང་བཀྲ་ཤིས། མི་ཤིགས་ཀུན་རྫོགས་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས་རྣམས་ཀྱིས་ཕུལ་བས་དགེ་ལེགས་འཕེལ་གྱུར། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་